དགོང་མོ་བདེ་ལེགས། ཁོང་ཚོ་བག་ལེབ་ཐུག་རྒྱལ་དེ་འདི་བསྟན་མ་དགོས་ན་བཟོས་དང་ཡག་པོ་ཞིག་ཆགས་ཀྱི་འདུག་བ་ལ། དེ་རིང་ང་ཚོ་འདི་མཉམ་སྤྱོད་ཡིན་ད་ལ། སྣུམ་དང་དེ་ཅི་ནི་དང་དེ་ཅི་ཡོད་མ་རེད། ང་ཚོ་གྲོ་ཞིབ་རྒྱ་མ་གཅིག་ནང་ལོགས་དེ། ཚྭ་ཁ་གཉིས་བྱས། དེ་ནས་སོ་ཌ་དེ་ནས་ཁ་གཉིས་བྱས། དེ་ནས་ང་ཚོ་ལྕང་མ་བུ་དེ་ནས་ཤོག་ཆག་གཅིག་ཞིག་བླུགས་ན། གཅིག་ཞིག་བླུགས་བྱས། དེ་ནས་ཆུ་དྲོ་འཇམ་གྱིས་བརྫིས་འུར་ད་ལ། དེ་གས་ཡག་པོ་ཞིག་དཀྲུག་དཀྲུག་ཡག་པོ་ཞིག་བཏང་། དེ་ནས་ང་ཚོ་ཆུ་བླུག་གིན་བླུག་གིན་དཀྲུག་དཀྲུག་བཏང་གིན་བཏང་གིན་བྱས། ཆུ་གི་མང་ཉུང་དེ་གཏན་འཁེལ་ཞེ་པོ་ཡོད་མ་རེད། ཡིན་ནའི་ལས་གྲོ་ཞིབ་ལ་ལོས་དེ་ག་ཚོད་བྱས་འུར་ད་ལ། གྲོ་ཞིབ་དེ་མཁྲེགས་དྲགས་ན་ཡང་འབེལ་པོ་ཞེ་དྲག་ཆགས་ཀྱི་མ་རེད། བག་ལེབ་ཏོག་ཙམ་མཁྲེགས་ཆགས་ཀྱི་རེད། ཨ་ནི་ཆུ་ཚོད་ཕྱེད་ཀ་ཙམ་ཉལ་དང་དེ་ཡར་ཞིབ་ཅིག་ལངས་འདུག་བ། ང་ཚོ་དེ་མ་འགོར་ནང་ལོགས་དེ་གྲོ་ཞིབ་ཅིག་སྐམ་པོ་ཞིག་གཏོར་ན། དེ་ནས་ང་ཚོ་ཨ་མདའ་སྒང་ལས་གྲོ་ཞིབ་སྐམ་པོ་ཞིག་བྱས། དེ་གི་དེ་གྲོ་ཞིབ་དེ་མར་བཏོན་བྱས། ཨ་ནི་བཟོ་ལྟ་ད་ག་ཙམ་སྒོར་སྒོར་ཞིག་བཟོས་ན་ད་ག་རེད། ཞིབ་ཅིག་བརྫིས་ཡོད་མ་རེད། དེ་ནས་ང་ཚོ་དེ་མ་འགོར་ན་ཕར་བླུགས་ན། བླུགས་བྱས་གློག་མ་བཏང་བ་བྱས་ཆུ་ཚོད་ཕྱེད་ཀ་བཞག་ན་ད་ཨ་ནི་ཡར་ཏོག་ཙམ་སྦོག་སྦོག་ཆགས་བསྡད་པ་རེད། དེ་ནས་ང་ཚོ་གློག་དེ་བཏང་ན་འབྲས་བཙོ་ས་དེ་སྒང་ལ་བཞག་ན། འབྲས་བཙོ་ས་དེ་སྒང་ལ་བསྐྱལ་བྱས་ཨ་ནི་དུས་ཚོད་ཟིན་ཚར་སོང་ན་ཡང་ང་ཚོ་ཚུར་ཨ་ལོག་བརྒྱབ་ན། ཚུར་ཨ་ལོག་བརྒྱབ་བྱས་ཡང་འབྲས་བཙོ་ས་དེ་སྒང་ལ་བསྐྱལ་བྱས་ཨ་ནི་འདི་བྱས། རྒྱག་གི་འདུག་ནས་འོག་ལ་གྲོ་ཞིབ་སྐམ་པོ་བླུགས་ཡ་ཅིག་མ་བརྗེད་པ་བྱས་ན། ཡང་ན་སྣུམ་ཏོག་ཙམ་བྱུགས་ནའི་འགྲིག་གི་རེད། ཡིན་ནའི་ངས་གྲོ་ཞིབ་སྐམ་པོ་མི་ཤེས་བླུགས་མེད། སོ་སོའི་རྒྱག་པ་བསམ་གྱི་སེམས་ཁྲལ་ཅིག་འདུག་ན་སྣུམ་ཏོག་ཙམ་བྱུགས་ན་ཡག་ག་རེད། སྣུམ་བྱུགས་དང་ནི་མ་འཇག་ཡ་ཏོག་ཙམ་ཞེ་དྲག་གི་ཡག་ག་རེད། ངས་ཟུར་དེ་ནས་ཏོག་ཙམ་རྒྱག་བྱས་བཞག་བྱས་ན་ཟུར་དེ་ནས་བྱས་མ་བརྗེད་པ་བྱས་བྱུགས་ན་སྣུམ།